དེ་རིང་ཕྱི་ལོ་2024ཟླ་བདུན་པའི་ཚེས་5ཉིན་རྒྱབ་ཆུ་ཚོད་2པ་ཙམ་ལ་བཞུགས་སྒར་རྡ་རམ་ས་ལའི་ཉེ་འདབས་སུ་ཆགས་པའི་འབྲས་སྤོ་ལོ་གསུང་གྲོས་ཁང་དུ། བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ཀྱིས་གོ་སྒྲིག་ཞུས་པའི་རྒྱལ་སྤྱིའི་བོད་ཀྱི་གཞོན་སྐྱེས་ཚོགས་ཆེན་ཐེངས་གཉིས་པའི་མཇུག་བསྡོམས་མཛད་སྒོ་ཚོགས་སོང་བ་དང་། མཛད་སྒོའི་སྟེང་སྐུ་མགྲོན་གཙོ་བོ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་ཕེབས་ཏེ། བོད་ཀྱི་མང་གཙོའི་འཕེལ་རིམ་སྤྱི་དང་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲུབ་ཆ་སོགས་ངོ་སྤྲོད་གནང་གྲུབ་མཚམས། རྒྱ་ནག་གཞུང་གིས་གནོན་ཤུགས་སྤྲོད་ཀྱི་ཡོད་པར་མ་ལྟོས་པར། བོད་ཀྱི་གཞོན་སྐྱེས་ཚོས་བོད་དོན་འཐབ་རྩོད་ཀྱི་འགན་འཁྲི་དང་དུ་བླངས་ནས། བོད་ནང་གི་བོད་མི་ཚོའི་མགྲིན་ཚབ་བྱས་ཏེ། རྒྱལ་སྤྱི་དང་བོད་དོན་དྲིལ་བསྒྲགས་ཤུགས་ཆེན་བྱེད་དགོས་པ་དང་། བོད་ཀྱི་བདེན་པའི་འཐབ་རྩོད་ལ་གྲུབ་འབྲས་ཐོན་ཐབས་སུ་ཤུགས་སྐྱོན་རྒྱུ་གལ་ཆེ་ཡིན་སྐོར་སོགས་གསུངས་སོང་། དེ་རྗེས་འདི་གའི་གསར་འགོད་པས་ཚོགས་ཆེན་དང་ཟབ་ཁྲིད་ནང་གི་ཁག་ཅིག་ལ་མྱོང་ཚོར་དང་འབྲེལ་ནས་བཀའ་འདྲི་ཁག་ཅིག་ཞུས་ཡོད། དགེ་བཤེས་ལགས་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན་ཐོག་མ་དེ་ལ། ད་རེས་ཀྱི་རྒྱལ་སྤྱིའི་གཞོན་སྐྱེས་ཚོགས་ཆེན་ཐེངས་གཉིས་པ་དེ་གི་ཐོག་ལ་དགེ་བཤེས་ལགས་ད་ལྟ་ཟབ་ཁྲིད་གནང་མཁན་ཆགས་ཀྱི་འདུག་ཨ། རེད། ད་དགེ་བཤེས་ལགས་ཀྱིས་ཉི་མ་གསུམ་གྱི་རིང་ལ་གཞོན་སྐྱེས་དེ་ཚོ་མཉམ་དུ་ཅིག་ད་ཟབ་ཁྲིད་གནང་ཞོར་ལ་ཕར་ཚུར་བསམ་ཚུལ་བརྗེ་རེས་བྱས་དེ་འདྲ་ཅིག་ཞིབ་ནས་ཡོད་དུས་ཙམ་པ་ལ་དེ་གི་ཉམས་མྱོང་གི་ཁྲོད་ནས་ཅིག་གཞོན་སྐྱེས་དེ་ཚོ་གི་བོད་དོན་ལ་ཅིག་དོ་སྣང་དང་གོ་རྟོགས་དང་དེ་འདྲ་ག་འདྲ་འདུག། ད་ང་ད་ལྟ་འདི་ཟབ་སྦྱོང་འདི་ན་ཟླ་ཉིན་ང་འདི་རེད། ད་ལོ་ཡི་འདི་རེད། ཨ་ནི་ལྷག་པར་དུ་ཟབ་སྦྱོང་འདི་རིང་ལ་རྦད་དེ་བདེ་རོགས་ཁོང་ཚོས་ལབ་ཀྱི་འདུག། ད་ང་གཅིག་པུ་མ་རེད། ང་ཚོ་ད་ཟབ་ཁྲིད་བྱེད་མཁན་ཚང་མ། དེ་དུས་ད་གཞོན་ནུ་ཚོ་ལ་ཏོག་ཙམ་ཅིག་ཚོགས་འདུ་གཅིག་པུའི་སྐབས་ལ་མ་ཡིན་པ། དེའི་བར་དུ་གི་དུས་ཚོད་སྟོང་པ་ནང་ལ་སྐད་ཆ་བཤད་གོ་སྐབས་རག་གི་འདུག་ག། དེ་བཞིན་དུ་དངོས་གནས་དཔེ་ཡག་པོ་འདུག། ད་ལོ་གཞོན་པ་མང་པོ་ཞིག་ཅིག་སྤྱིར་བཏང་དེང་དུས་ཀྱི་ཤེས་ཡོན་ད་རག་བསྡད་ཀྱི་རེད་བ། བོད་པའི་དོན་དག་དང་བོད་པའི་ཆོས་དང་དེ་འདྲ་ལ་ད་མང་ཆེ་ངས་ཐུག་ཆོག་དུས་ཚོད་ཚང་མ་ད་ཐུག་ཡོད་མ་རེད་བ། ཅིག་དུས་ཚོད་དོན་གཉེར་ཆེན་པོ་དཔེ་དགའ་བོ་འདུག་ག། རིག་གཞུང་དང་དུས་ཚོད་ཨ་ནི་སྐད་ཡིག་ཐོག་ལ་ཡིན་ན་ཡང་ཁོ་རང་ཅིག་དོན་གཉེར་ཆེན་པོ་འདུག་ག། དེ་དཔེ་དགའ་བོ་འདུག། བྱས་ཙང་ད་ངའི་བསམ་ཚུལ་ད་ནམ་རྒྱུན་ངའི་བསམ་ཚུལ་ད་ག་རང་རེད། དེ་བསམ་ཚུལ་འདི་འདི་འདྲའི་སྐབས་ལ་གསལ་བོ་ཆགས་འདུག། ང་ཚོ་རྒན་པ་གིས་ལོ་གཞོན་པ་གི་འགོ་ཁྲིད་ཡག་པོ་བྱེད་ཐུབ་ན། གཞོན་པ་རྒྱུ་ཆ་ཡག་པོ་འདུག། འོ་ད་དེ་ངས་གསལ་བོ་ཞེ་པོ་ཆགས། ང་རང་དེ་མགྲོན་ཤོག་དེ་འབྱོར་དུས་ཞེ་དྲག་དགའ། ག་ས་ན་ད་ང་གཞོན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 ་ད་མ་རེད། ཡིན་ན་ལོ་ཆུང་བ་གྲས་རེད་བ། དེ་ན་སུད་སི་ལ་ཨ་ནི་དེ་གཞོན་སྐྱེས་འཛམ་བུ་གླིང་གང་ས་ནས་ཡོང་གི་རེད་གོ་སོང་། འདི་ངས་དཔེ་གལ་ཆེན་པོ་མཐོང་། ཞེ་དྲག་གལ་ཆེན་པོ་རེད་བསམ་གྱི་འདུག། ཨ་ནི་དེ་སླེབས་ནས་དངོས་གནས་སེམས་ཤུགས་ཐོལ་པ་སྐྱེས། ག་ས་ན་ང་རང་ཚོ་དེ་གཞོན་སྐྱེས་ད་གང་ག་བསྡོམས་ནས་ལུང་པ་13ནས་གཞོན་སྐྱེས་ནས་དེ་འཛོམས་རེད་བ། སློབ་སྦྱོང་ཡོད་མཁན། སེམས་ཤུགས་ཡོད་མཁན། དངོས་གནས་གཞོན་སྐྱེས་ཁྲག་གྲང་ཡོད་དེ་འདུག། ང་དངོས་གནས་ཁོ་རང་ཚོ་ལ་རེ་བ་ཆེན་པོ་ཡོད། ཁོ་རང་ཚོ་དཔེ་ལྟ་ས་ཡོད་ན་དེ་དོན་དག་དཔེར་ན་བུ་ཁྲིད་ལགས་ཡོད་རེད་བ། ང་ཡོད་རེད། ང་རང་ཚོ་ད་ལྟ་ཆབ་སྲིད་ལས་ཀ་བྱེད་ཡོད་རེད་བ། ཁོ་རང་ཚོ་དང་ང་ཚོ་ལ་འབྲེལ་བ་ཞུ་མཁན་བྱས་ན་འབྲེལ་བ་ཞུ་ཡ་ཡོད་རེད། ང་ཚོ་དཔེ་ལྟ་ས། ང་རང་གཉིས་ཆ་ད་ལོ་ཏོག་ཙམ་ཆུང་བ་རེད་བ། ཆུང་བ་གྲས་འགྲོ་གི་རེད་བ། ཁོ་རང་ཚོ་ད་སེམས་ཤུགས་སྐྱེད་ན་ང་རང་ཚོ་ལ་ད་དཔེ་ཕན་གྱི་རེད། ང་ཚོའི་བོད་པའི་རྩ་དོན་ལ་ཕན་གྱི་རེད། ཨ་ནི་ང་དེ་དངོས་གནས་དཔེ་སེམས་ཤུགས་སྐྱེས། ཨ་ནི་རེ་བ་ད་ཆེན་པོ་ཡོད། དྲང་པོ་བཤད་དགོས། ཡིན་ནའི་ད་ཉི་མ་ཁ་ཤས་དེ་རྡ་རམ་ས་ལ་དེ་ཚོགས་འདུ་དེ་བཅར་ནས་ང་དམིགས་བསལ་སེམས་ཁྲལ་མི་འདུག། ག་ཟེར་ན་ང་ཚོ་གཞོན་སྐྱེས་ཚོ་དངོས་གནས་གྲ་སྒྲིག་འདུག། སློབ་སྦྱོང་འདུག། སེམས་ཤུགས་འདུག། ད་རེས་དེ་ཚོགས་འདུ་ལ་ང་རང་ཐུག་རྒྱུ་གི་གཞོན་སྐྱེས་རིགས་ཡོད་རེད་བ། ཁོང་ཚོ་མང་ཆེ་དཔེ་མ་སྲིད་པའི་དོ་སྣང་ཆེན་པོ་ཡོད་མཁན་བྱས། ཨ་ནི་དམིགས་བསལ་གྱི་ད་ཚང་མ་སེམས་ཤུགས་ཡོད་རྒྱུ་རེད་ཤག་རེད་བ། ཨ་ནི་དེ་མ་ཟད་ད་ཅིག་ག་སོགས་རེད། སོ་སོ་སོ་ལུང་པ་ལ་ནམ་རྒྱུན་ནས་འབྲེལ་བ་ཡར་མར་བྱེད་བསྡད་མཁན་དང་དོ་སྣང་ཏོག་ཙམ་བཟོ་མཁན་བྱས། ཨ་ནི་ད་རེས་ཟབ་སྦྱོང་དེ་རིགས་ཆ་ཚང་འདྲ་བོ་ཅིག་ཁོང་ཚོས་དོ་སྣང་བྱས་བྱས་མཉམ་ཞུགས་བྱས་དེ་ཚོ་ཡང་ཡག་པོ་བྱས་སོང་། ཨ་ནི་ང་རང་འདུག་སེ་ལྟ་བསྡད་དུས་ཙམ་པ་ལ་ད་དེ་ལས་ཀ་བྱེད་མཁན་དེ་འདྲ་རེད་ཤག་འདྲ་བོ་ཅིག་བསམ་པའི་ཚོར་བ་ཅིག་སླེབས་སོང་ད། ད་དང་པོ་ཉི་མ་གསུམ་རིང་ག་ང་དེ་ཁོང་ཚོ་དང་མཉམ་དུ་ལ་ད་ང་ཚོ་སྦྱོང་བརྡར་བྱས་ཡོད་རེད། འདི་ལས་གལ་ཆེ་དེ་ད་ཁོང་ཚོ་མཉམ་དུ་ལ་ང་ཚོ་དེ་བསྡད་ཡག་གི་གོ་སྐབས་རག་ཡག་འདི་དཔེ་གོ་སྐབས་རྩ་ཆེན་པོ་ཡོད་ཅེས་ང་རང་སྒེར་ལ་ཚོར་སོང་བ། དེ་གིས་ང་རང་ལ་བློ་སྤོབས་དང་ཅིག་གི་སེམས་འགུལ་འཕར་མ་ཞིག་བྱུང་སོང་། རྩ་བའི་ད་ལྟ་གཞོན་སྐྱེས་འདི་ནང་ལོགས་ནས་བརྒྱ་ཆ་ཕལ་ཆེར་90འདྲ་བོ་ཅིག་ཕྱི་རྒྱལ་ཡུལ་གྲུ་ཁག་ནས་ཚུར་ཕེབས་ཀྱི་ཡོད་དེ་འདྲ་རེད། ཕལ་ཆེར་ད་རིང་འདི་རྒྱལ་ཁབ་13ཙམ་ནང་དུ་འདི་ཚོགས་བཅར་བ་ཞིག་ཕེབས་འདུག། དེ་གས་དེ་གི་དངོས་གནས་ཅིག་གནས་ཚད་རེད། ཤེས་ཡོན་རེད། ཨ་ནི་དེ་ལས་གལ་ཆེ་དེ་ང་རང་ཚོ་བོད་པའི་གི་རྩ་དོན་ཐོག་ལ་ཡང་སེམས་ཁུར་དོ་སྣང་། དེ་ནང་ལོགས་ནས་མང་པོ་ཅིག་དངོས་གནས་སྔོན་ནས་འགན་འཁྱེར་མྱོང་རྒྱུ་དང་། བོད་དོན་ཐོག་ལ་ཡང་ཕྱག་ལས་མང་པོ་གནང་མྱོང་རྒྱུ་དེ་འདྲ་ཡོད་པ། ཨ་ནི་འདི་ནང་བཞིན་གལ་ཆེ་ཤོས་གཅིག་དེ་ང་རང་ཚོ་བོད་པའི་གི་བོད་དོན་ཐོག་ལ་ཡ་དཔེ་སེམས་ཁུར་དང་ཁོང་ཚོ་གི་ཅིག་གི་ཚོར་བ་དེ་ཚོ་དཔེ་ཧང་སང་ཡག་གི་ཆེན་པོ་འདུག། བྱས་ཙང་འདི་ཡིན་དུས་ཙང་ནས་མ་འོངས་ང་ཚོ་ཅིག་བོད་འདི་རེ་བ་དེ་ཆེན་པོ་ཅིག་གང་ཡིན་ཟེར་ན། ད་ང་ཚོ་བོད་པའི་རྩ་དོན་འདི་ཁོ་ལམ་སང་ཅིག་ འགྲུབ་འགྲོ་ཡ་ཟད་འགྲོ་ཡ་ཞིག་ད་མ་རེད། དེ་ཡིན་པ་ཡིན་ན་ང་ཚོ་བོད་པའི་གི་རྩ་དོན་འདི་ག་ཚོད་ཙམ་ཅིག་ང་ཚོ་ཐག་རིང་པོ་ཕྱིན་པ་ཡིན་ནའི་ང་ཚོ་བོད་པའི་གཞོན་སྐྱེས་དེ་གས་དེ་མུ་མཐུད་ནས་ད་སྔོན་མ་ལས་ཅིག་གི་ལས་རིམ་དང་ལས་འགུལ་ག་འདྲ་ཅིག་སྤེལ་བ་ཡིན་ནའི་རྣམ་དཔྱོད་ཆེ་བ། ཨ་ནི་ཅིག་གི་ཕ་གི་ལ་ཡ་ལས་དོན་ཚགས་ཚུད་པ། ཨ་ནི་དོན་དང་ལྡན་པ་སྤེལ་ཐུབ་མཁན་ཤ་ཅིག་གི་དོ་སྣང་བྱུང་སོང་། བྱས་ཙང་འདི་ཡིན་དུས་དཔེ་ད་རིང་གི་ཚོགས་འདུ་འདི་ནང་ལོགས་ལ་ཡ་དངོས་གནས་ཅིག་གི་ད་ང་ཚོ་བོད་པའི་གཞོན་སྐྱེས་དེ་གས་དེ་ང་རང་ཚོ་མང་པོ་ཅིག་ད་དེང་སང་གཞོན་སྐྱེས་ཅིག་ཞེ་པོ་རང་མེད་པ་འདྲ་བོ་ཅིག་གི་བཀའ་མོལ་གནང་སྟངས་ཞིག་ཡོད་རེད། དེ་ནས་དེ་ངས་རྩ་བ་ཉིད་ནས་མཐོང་གི་མི་འདུག་དངོས་གནས་རེ་བ་ཆེན་པོ་ཡོད་པ། དམིགས་བསལ་ད་ང་རང་ཚོ་གི་ཅིག་བོད་པའི་གི་རིག་གཞུང་རེད། གོམས་གཤིས་རེད། ཨ་ནི་ལྷག་པར་དུ་བོད་ཀྱི་སྐད་ཡིག་ཐོག་ལ་ཚང་མ་ཤུགས་རྒྱག་མཁན་ཤེས་ཅིག་རེད་ཤག་ཨ་ནི་འདི་ནང་ལོགས་ནས་ད་ལྟ་བོད་ཕེབས་མཁན་ཁ་ཤས་ཅིག་གི་བོད་སྐད་ཀྱི་གནས་ཚད་དེ་ང་ཚོ་ལས་ལྷག་གི་གནས་ཚད་ཡོད་དེ་ཉིད་དེ་འདྲས་འདུག་བྱས་ཙང་འདི་བྱེད་དུས་དངོས་གནས་ང་ཚོ་གཞོན་སྐྱེས་དེ་གས་དེ་ནུས་པ་ཆེན་པོ། འཇོན་ཐང་ཆེན་པོ། ཤེས་ཡོན་ཡག་པོ། དཔེ་ཡག་པོ་ཞིག་མཐོང་སོང་ལགས། ཐུགས་རྗེ་ཆེ། ད་ལྟ་གི་ཚོགས་འདུ་འདི་གི་དམིགས་ཡུལ་གཙོ་བོ་རུ་ག་རེ་རེད། ཚོགས་འདུ་འདི་ཉི་མ་གསུམ་རིང་གི་ཚོགས་པའི་རིང་ལ་ག་འདྲས་འགྲོ་བྱུང་སོང་། རེད། ང་ད་ལྟ་ཕྱི་དྲིལ་བོད་དོན་ཞུ་གཏུག་ཚན་པའི་འགན་འཛིན་ཆགས་བསྡད་ཡོད་རེད། ད་ལྟའི་གི་ང་ཚོ་ཚོགས་ཆེན་འདི་ཐེངས་གཉིས་པ་ཆགས་བསྡད་ཡོད་ར། རྒྱལ་སྤྱིའི་བོད་ཀྱི་གཞོན་སྐྱེས་ཀྱི་ཚོགས་ཆེན། དམིགས་ཡུལ་ཟེར་ནས་ད་དམིགས་ཡུལ་ད་གཅིག་ད་རང་རེད་བ། རྒྱལ་སྤྱིའི་སྟེང་ལ་ཨ་ནི་བོད་དོན་སྒང་ལ་ཞུ་གཏུག་འདི་ག་རྒྱ་ཆེར་ག་འདྲ་སྤེལ་དགོས་འགྲོ། བོད་དོན་བདེན་མཐའ་གསལ་ཡ་ཆེད་དུ་ཨ་ནི་ལས་འགུལ་ཞུ་གཏུག་གི་ལས་འགུལ་སྤེལ་སྟངས་སྐོར་ལ་ད་ཁོ་རང་ཚོ་ནུས་པ་སྐྱེད་སྲིང་གི་ཆེད་དུ་རེད། ད་ངེད་ཀྱི་ཚོགས་འདུ་འདྲ་བོ་ཞིག་ཆ་བཞག་ན་ད་ཐེངས་མ་དང་པོ་ཆགས་དུས་ཙམ་པ། འདིའི་ནང་ལོགས་ལ་དང་བླངས་བོད་དོན་ཞུ་གཏུག་ལས་འགུལ་ད་VTAG་གི་ཚོགས་མི་ཡིན་པ་ཡོད་རེད། མ་ཡིན་པ་མང་པོ་ཡོད་རེད། ཨ་ནི་ད་ལོ་འདྲ་བོ་ཅིག་བྱས་ན་མང་ང་ཅིག་ཚོགས་མི་ཆགས་བསྡད་ཡོད་རེད། འདི་སྒང་ལ་ད་ང་ཚོ་ཚོགས་མི་བརྒྱ་སྐོར་ཅིག་ནས་བཅུ་གྲངས་ཅིག་མ་གཞི་ཚང་མ་གསར་པ་ཆགས་བསྡད་ཡོད་རེད། འདི་ཡིན་དུས་ད་ངེད་ཕེབས་མ་མྱོང་ངས། ད་ད་ཐེངས་གཉིས་པ་ཕེབས་མཁན་དེ་ཚོ་ཡང་ག་རེ་ཆགས་བསྡད་ཡོད་ལབ་ན། ས་གནས་སོ་སོའི་གི་བོད་དོན་ཞུ་གཏུག་ལས་འགུལ་གྱི་འབྲེལ་མཐུད་པ་རེད་བ། VTAG ཀོ་ཨོར་ཌི་ནེ་ཊར་ཕ་གིའི་འགན་གཙོ་བོ་འཁྱེར་མཁན་དེ་ཆགས་བསྡད་ཡོད་རེད། ཁོ་རང་ཚོ་ད་དེ་ཡོང་དགོས་ཡ་དེ་གཙོ་བོ་དེ་གལ་ཆེན་པོ་ཡང་ད་ལྟ་འདས་པའི་དུས་ཚོད་ནང་ལ་ཞུ་གཏུག་གི་ལས་འགུལ་དང་བླངས་ཞུ་གཏུག་གི་ལས་འགུལ་སྤེལ་དུས་ཙམ་པ་ཡང་ཅིག་ཉམས་མྱོང་དང་དཀའ་ངལ་གདོང་ལེན་ག་འདྲས་ཡིན་མིན་དང་དེ་ཚོའི་སྐོར་ལ་ད་མ་འོངས་པའི་དུས་སུ་ལས་རིམ་དང་འཆར་གཞི་བང་སྒྲིག་དུས་ཙམ་པ་དེ་ལ་ཕན་ཐོགས་ཡ་ཆེད་དུ་ནི་ཁོ་རང་ཚོ་ཕར་ཚུར་གྲོས་བསྡུར་ཡོང་ཡ་ཆེད་དུ་ར། འདི་འདྲས་ཅིག་ཆགས་བསྡད་ཡོད་རེད། ད་ད་ལྟའི་གི་ དེ་རིང་གི་ཚོགས་འདུ་འདིའི་སྒང་ལ་ཅིག་གཞོན་སྐྱེས་དེ་ཚོ་གི་དོ་སྣང་རེད། གོ་རྟོགས་སྒང་ལ་གོ་རྟོགས་རེད། ག་ཚོད་ཅིག་འདུག་རྩ་བའི་ད་ངེད་ཀྱི་ཚོགས་ཆེན་གྱི་ཚོགས་མི་ཡིན་ན་འདྲ། ད་ལོ་ཡིན་ན་འདྲ། སེམས་ཤུགས་ཧ་ལས་པ་འདུག་འདི་བཤད་མ་དགོས་པ་རེད་ཤག་ཅིག་གཞོན་སྐྱེས་རེད། ཕྱིའི་རྒྱལ་ཁབ་ད་ད་ལྟ་དེ་ལ་ཡིན་ན་13་ནས་ཕེབས་ཡོད་རེད། རྒྱ་གར་གཙོས་པའི་རེད་བ། ཨ་ནི་ང་ཚོ་ནམ་རྒྱུན་ན་ད་ཕྱི་རྒྱལ་ལ་འཚར་ལོངས་བྱེད་ཀྱི་ཡོད་རེད། ཕྱི་རྒྱལ་ལ་སྐྱེས་ཀྱི་ཡོད་རེད། ཨ་ནི་རྒྱ་གར་ལ་ཡིན་ནའི་ཚང་མ་སོ་སོ་སོ་ཅིག་ཐིམ་བསྡད་ཡོད་རེད། ཅིག་དེ་འདྲའི་ཅིག་རེད་བ། ནམ་རྒྱུན་སྤྱི་ཚོགས་ནང་ལ་མོ་བ་ཡ་གི་དེ་འདྲའི་འཁྲུག་ཆ་དང་དེ་འདྲའི་ནང་ལ་དེ་འདྲའི་གཅིག་པོ་རེད་མི་འདུག་དེ་ལ་ང་ཚོ་ད་ངེད་ཀྱི་ཚོགས་བཅར་བ་ཡིན་ན་འདྲ། ད་ལོ་གི་ཚོགས་བཅར་བ་ཡིན་ན་འདྲ། ཁོ་རང་ཚོ་ལ་ཅིག་བྱེད་ཡས་ཀྱི་འདོད་པ་དང་ཅིག་སེམས་ཤུགས་དང་དེ་འདྲས་འདུག་ད་ང་རང་ཚོ་གི་དམིགས་ཡུལ་ད་ག་རང་རེད། གཞོན་སྐྱེས་ཚོ་ལ་བོད་པའི་གི་གཞོན་སྐྱེས་ཚོ་ལ་ད་རྒྱལ་སྤྱིའི་གི་ཁོར་ཡུག་འདྲ་མི་འདྲ་ལ་འཚར་ལོངས་བྱེད་དུས་ཙམ་པ་ད་གོ་སྐབས་ཡང་མང་པོ་ཞེ་པོ་ཆགས་བསྡད་ཡོད་རེད་བ། དེ་ཡིན་དུས་ཙམ་པ་གོ་སྐབས་དེ་ཚོ་བླངས་ནས་ཨ་ནི་ག་འདྲས་ཞུ་གཏུག་དེ་སྤེལ་གྱི་ཡིན་པས། དེ་ཨ་ནི་ཞུ་གཏུག་དེ་ཚང་མ་མཉམ་རུབ་བྱས་ནས་ར། ནུས་པ་མཉམ་སྤུངས་ཐོག་ནས་ཨ་ནི་ང་ཚོ་ཚགས་ཚུད་པར་ག་འདྲས་བཏང་ཐུབ་ཀྱི་འདུག་དེ་ཡིན་དུས་ཨ་ནི་ཁོ་རང་ཚོ་དེ་འཛོམས་དུས་ཙམ་པ་ཕར་ཚུར་འབྲེལ་བ་བཟོ་ཡ་དང་ར། ནེཊ་ཝར་ཀིང་ལབ་ཀྱི་ར། འབྲེལ་བ་བཟོ་ཡ་དང་ཕར་ཚུར་ནས་སེམས་ཤུགས་སྐྱེད་ཡ་དང་འཕར་མ་སྐྱེད་ཡ་དང་། ཨ་ནི་ད་རིང་འདྲ་བོ་ཅིག་ཆ་བཞག་ན་ང་ཚོ་རྩ་བའི་ཁ་སང་ནས་བྱས་ནས་ང་ཚོ་ད་གཏམ་བཤད་གནང་མཁན་དང་སྦྱོང་བརྡར་གནང་མཁན་བཅུ་གྲངས་ཅིག་ཆགས་བསྡད་ཡོད་རེད། ཁོ་རང་ཚོ་རྩ་ནས་ད་སྦྱང་བཤད་མང་པོ་ཞིག་བྱུང་ཡོད་རེད། དམིགས་བསལ་གྱིས་ད་ག་རེ་ཟེར། ང་ཚོ་སེམས་ཤུགས་ཡོད་པ་འདི་ད་གཙོ་བོ་དེ་དོན་དག་གལ་ཆེ་ཤོས་དེ་ག་རེ་ཟེར། ནུས་པ་སྐྱེད་སྲིང་བཏང་ཡ། ཟབ་སྦྱོང་ཚོགས་བཅར་བ་ནང་ལོགས་ལ་ད་ཉམས་མྱོང་དང་ཅིག་ནུས་པ་དང་ཅིག་གོ་རྟོགས་དང་འདི་འདྲ་མི་འདྲ་ཡོད་དུས་ཁ་ཤས་ཞུ་གཏུག་ཅིག་གནང་མ་མྱོང་མཁན། ཁ་ཤས་ཞུ་གཏུག་གི་ལས་འགུལ་ནང་མཉམ་ཞུགས་མང་པོ་གནང་མཁན་དེ་འདྲ་འདྲ་མི་འདྲ་ཡོད་དུས་ཚང་མ་ཕར་ཚུར་སྦྱོང་བཤད་ཡོང་ཡ་དང་རེད་བ། ད་གལ་ཆེ་ཤོས་དེ་ད་ལྟ་ག་རེ་ཆགས་བསྡད་ཡོད་ཟེར་ན། འདི་ནས་ད་ལྟ་ལས་རིམ་གཅིག་ལྷག་བསྡད་ཡ་དེ་ད་འདི་ནས་ཕར་འགྲོ་དུས་ཙམ་པ་ག་རེ་བྱེད་ཀྱི་ཡིན་པ། ལས་ཀ་ག་རེ་ག་རེ་སྒྲུབ་ཀྱི་ཡིན་པ། ཞུ་གཏུག་འདི་འཆར་གཞི་བཀོད་ཡ་དེ་ཆགས་བསྡད་ཡོད་རེད། ཨ་ནི་འདི་ཚོགས་འདུ་འདི་ཚར་ནས་ཨ་ནི་སོ་སོའི་ས་གནས་ལ་ཕེབས་བྱས་ཨ་ནི་ཅིག་ཞུ་གཏུག་གང་ཐུབ་ཐུབ་གནང་ཡ་ད་འདི་ད་གལ་ཆེ་ཤོས་ཆགས་བསྡད་ཡོད་ར། ལགས་སོ། ཐུགས་རྗེ་ཆེ།